ཁ་སང་གོང་ནས་ཕན་ཡོན་གྱི་ལེའུ་བྱང་ཆུབ་སེམས་དཔའི་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་གི་ནང་ནས་ཨ་ནི་ང་ཚོ་ཕན་ཡོན་གྱི་ལེའུ་དེ་བཤད་པའི་སྐབས་སུ་བབ་པ། ཨ་ནི་ཕན་ཡོན་གྱི་ལེའུ་དེ་ལ་ད་ཨ་ནི་བྱང་ཆུབ་ཀྱི་སེམས་དེ། བྱང་ཆུབ་སེམས་ཀྱི་ཕན་ཡོན་དེ་དཔེ་ཡི་སྒོ་ནས་བསྟན་པའི་སྐབས་ཆགས་བསྡད་ཡོད་རེད་བ། ཨ་ནི་ཁ་སང་གོང་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་གསེར་འགྱུར་གསེར་གྱི་སྒོ་ནས་དཔེ་གསེར་གྱི་སྒོ་ནས་ཨ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ་དང་། ཨ་ནི་རིན་པོ་ཆེའི་དཔེའི་སྒོ་ནས་ཨ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ། ཨ་ནི་དཔག་བསམ་ལྗོན་ཤིང་གི་དཔེ་ཡི་སྒོ་ནས་ཨ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ་ཟེར་ནས་ནི་ཁ་སང་གོང་ནས་ད་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་དེ་འདྲ་བྱས་ནས་བསྟན་པ། ད་དེ་རིང་འདི་ནི་མ་ཨ་ནི་སྐྱེར་མ་དཔའ་བོ་གི་དཔེ་ཨ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་ཟེར་བ་ད་དེ་དེ་ནས་མ་རིམ་པ་ཡིན་བསྟན་ཡོད། 我们讲的这个主题就是入菩萨行论。入菩萨行论里面，我们讲这个第一品，就是发菩提心的功德力。那发菩提心的功德里面，我们也讲到，就是各种的比喻的方式形容发菩提心。所以我们上个礼拜就是黄金，金这个粒或者金砖，如像这个金銮般的这个发菩提心，如像摩尼宝或者珍宝般的这个发菩提心，如像这个如意珠般的这个发菩提心，我们用三种的这个比喻来讲解了发菩提心。那今天是要讲的是用这个勇士，勇士就是说的英雄，用这个英雄和勇士来形容发菩提心。 སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་ཟེར་ད་དེ་གི་ད་ལྟ་གི་དོན་དག་དེ་ནི་མ་ཤེས་པ་ཡིན་ན། ཨ་ནི་མཚམས་མེད་ལ་སོགས་པའི་སྡིག་པ་ལ་ད་སྡིག་པ་དེ་ཨ་ནི་ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད་པ། དགེ་འདུན་གྱི་དབྱེན་བྱས་པ། རྒྱལ་པོ་སྐུ་ལ་ངན་སེམས་ཀྱི་ཁྲག་བྱས་པ། ངན་སེམས་སྐྱེས་པ་ད་དེ་མཚམས་མེད་ཀྱི་ལས་སྡིག་པ་ནང་ནས་ཚབས་ཆེ་ཤོས། སྡིག་པ་ཆེ་ཤོས་ཅིག་ལ་ད་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་འདྲ་བའི་མཚམས་མེད་ཀྱི་ལས་བྱས་པ་དང་། དེ་ནས་ད་ལྟ་གི་ད་དེ་ལས་གཞན་པ་གི་སོ་སོ་གི་ལུས། ཨ་ནི་ངག་ཨ་ནི་ཡིད་གསུམ་གྱི་སྒོ་ནས་ད་སྡིག་པ་མི་བཟད་པ་བྱས། ཨ་ནི་དམྱལ་བའི་སྡུག་བསྔལ་མྱོང་ངེས་པ། འོ་ད་དེ་འདྲ་ཅིག་བྱས་པ་ཡིན་ན་ཡང་། ད་དེ་འདྲ་བ་དེ་ཨ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ཡིན་ན། ཨ་ནི་ད་ལྟ་གི་བྱས་དེ་འདྲ་བའི་སྡིག་པ་དེ་ཡང་ཕར་དག་ཡ་དང་མེད་པ་བྱེད་ཡ་དང་བསལ་ཡ། འོ་ད་དེ་འདྲ་བྱེད་ཐུབ་ཀྱི་ཡོད་རེད་ཟེར་ནས་འོ་ད་དེ་འདྲའི་ཅིག་མར་བསྟན་གི། 第14页的，就是如坐极恶，难容诸重罪。那这个讲的就是造了这个极恶，那就是所有的恶业里面最严重的这个恶业，那就是造了五无间罪，杀自己的父亲，杀自己的母亲，或者是你暗杀了这个罗汉，或者是做了这个僧团迫害，或者是佛生这个触学，诽谤这个佛陀，这个五种的这个罪业，那就是业是十分的这个重。这个以外，假如说自己身体方面所造的业，或者是语言方面所造的业，心方面所造的这个一切的业的成熟的果报，你可能会堕入地狱道等这些的处，要受这些的这个痛苦。但是你造了这些的极恶的这个业障，啊，你心里面摄受了这个发菩提心，那你心里面升起了这个发菩提心，也可以能清净啊过去或者是以上造的这些的业的一切的罪的这个障碍，可以能化解、可以消除的意思。 ད་དེ་འདྲ་གི་ཨ་ནི་ཅིག་སྡིག་པ་ཚབས་ཆེན་པོ། ཨ་ནི་སྡིག་པ་རྒྱ་ཆེན་པོ། ད་གྲངས་མང་པོ། འོ་དེ་འདྲ་གི་སྡིག་པ་ཆེན་པོ་དེ། ཨ་ནི་དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། ད་དཔེར་ན། བུ་གཅིག་མི་གཅིག་ཕ་གཅིག་བསད་བཞག་པ་ཡིན་ན། ཨ་ནི་ཕ་དེ་གི་བུ་དེ་གི། དེ་ནི་ད་ལྟ་གི་ད་ཅིག་དགྲ་ཤ་ལེན་ཡ་དང་། ད་དེ་འདྲ་གི་ཆེད་དུ་དཔེ་ཕ་བསད་མཁན་དེ་ལ་ཨ་ནི་དཔེ་ཉེན་ཁ་ཆེན་པོ་ད་དེ་འདྲ་ཡོད་རེད། ཨ་ནི་ཕ་བསད་བཞག་པ་ཡིན་ན་ཡང་ད་ད་ལྟ་གི་སོ་སོ་ཕ་སྐྱེར་མ་དཔའ་བོ། དེ་ནས་ཤིན་ཏུ་ནས་ཀྱང་མི་སུ་གཅིག་གིས་གླགས་མི་ཁེལ་མཁན་གྱི་ཨ་ནི་སྐྱེར་མ་དཔའ་བོ་དེ་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་ཕ་བསད་བཞག་མཁན་གྱི་བུ་དེ་གིས་ཡང་ཅིག་ཕ་བསད་མཁན་དེ་ལ་ཚུར་དགྲ་ཤ་ལེན་ཡ་དང་། གནོད་པ་བྱེད་ཡ་དང་འོ་ད་དེ་འདྲ་གི་གོ་སྐབས་ཡོད་མ་རེད། ཨ་ནི་སོ་སོ་ག་བར་འགྲོ་དགོས་ན་དེ་འགྲོ་ས་གི་ས་ཆ་དེ་ལ་ཨ་ནི་ཏག་ཏག་སླེབས་ཐུབ་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོ་ཕ་བསད་མཁན་གྱི་མི་དེ་ལ་ཨ་ནི་སྐྱེར་མ་དཔའ་བོ་མི་ད་དཔའ་བོ་དེ་འདྲ་སྐྱེར་མ་ཟེར་མཁན་ཡོད་པ་ཡིན་པ་སོང་ཙང་། དེ་ནི་ཕ་དེ་གི་བུ་དེ་གཉིས་ཀ་ད་ཅིག་ཁོ་ལ་གནོད་པ་བྱེད་ཡ་ཁོ་ད་དེ་འདྲ་གོ་སྐབས་དེ་བྱུང་ཐུབ་ཀྱི་ཡོད་མ་རེད་ཟེར། འོ་དཔེ་དེ་ནང་བཞིན་རེད། 造了无数的这个罪的这个业障，那就是后来啊，这个亦有力勇啊，助托助啊不，这个就是讲一个比喻。假如说一个人杀了另外一个人，但是那个杀掉的那边呢，有一个儿子，那这个儿子就是想要对付他是杀他父亲的这个方面，想要对付。但是呢，这个人啊，依止了一个勇士、一个英雄的这种的保镖，或者是靠了这样的这个啊一个勇士的人。那虽然是这个对方的儿子，他想要对付、报复，所以有各式各样的这个危险。但是呢，你依靠了一种勇士啊、勇猛或者是勇士的这些的保镖，那你就不必要怕对方的这个儿子的种种的这个伤害，你都非常的安心，你有一个保障，或者是安心，可以到你想要去的任何的地方，或者是你可以去这个你到达的一些地方。 འོ་ད་དེ་དཔེ་དེ་ནང་བཞིན་གྱི་ནི་ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་སྡིག་པ་ཚབས་ཆེན་པོ། ཨ་ནི་རྒྱ་ཆེན་པོ། གྲངས་མེད་པ། ད་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་ཤིན་ཏུ་ཆེན་པོ་བྱས་བཞག་པ་ཡིན་ན་ཡང་། ཨ་ནི་སོ་སོ་གི་ད་ད་ལྟ་གི་སྐྱེར་མ་དཔའ་བོ་ནང་བཞིན་གྱི་ཨ་ནི་བྱང་ཆུབ་ཀྱི་སེམས་དེ་ཨ་ནི་ཉམས་ལེན་བྱས། བྱང་ཆུབ་ཀྱི་སེམས་དེ་སྒོམ། ད་དེ་འདྲ་བྱས་བསྡད་པ་ཡིན་ན། ཨ་ནི་ད་ལྟ་གི་ཅིག་སོ་སོ་འདོད་པའི་ཆ། དེ་ནི་ཅིག་ཚེ་འདི་ལ་བདེ་བ། གནས་སྐབས་ཅིག་ལྷ་ཡི་ལུས་ཐོབ་ཡ་དང་། དེ་ནི་མི་གི་གོ་འཕང་ཐོབ་ཡ་དང་། ཨ་ནི་མཐར་ཐུག་ལ་ཅིག་མྱ་ངན་ལས་འདས་པ། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དང་། ཨ་ནི་དེ་མ་ཚད་སོ་སོ་གི་ད་ལྟ་སྡིག་པ་གྲངས་མེད་པ་བྱས་བཞག་པའི་ཨ་ནི་སྡིག་པ་དེ་ཚོ་ཡང་ཕར་འདག་ཡ། འོ་ད་དེ་འདྲ་གི་ཨ་ནི་ད་རྒྱ་ཆེན་པོ་དེ་ད་དེ་འདྲ་འབྱུང་གི་ཡོད་རེད། བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས། 那以上讲的是一个比喻，所以如同我们自己往昔所造的一切的无间罪的这个业障，或或者是你造了身、口、意方面，造了无数的这个罪的这个业障的一个人，就是后来他就依止了这个发菩提心。一如像一个人，他依止了一个勇士般，就是你依止了这个发菩提心，你在心续当中如法的观修这个发菩提心，那可以能得到短暂的这种平安跟这个幸福，以及可以能得到三善道，无论是天道或者是人道的果位。那究竟可以能他证得正等正觉的这个如来佛的这个果位，不只是可以能证得这个佛果，自己所造的无数的一切的这个业障，也透过修炼了这个发菩提心，观修了这个发菩提心，可以能消除所有的这个业障。 གང་ལ་བརྟེན་ནས་ཡུད་ཀྱིས་སྒྲོལ་འགྱུར་བ། དེ་ལ་བད་ཀན་རྣམས་ཀྱིས་ཅིས་མི་བརྟེན། དེ་ད་དེ་ལྟ་བུ་གི་ཨ་ནི་ཕན་ཡོན་རྒྱ་ཆེན་པོ། ཕན་ཡོན་བསམ་གྱིས་མི་ཁྱབ་པ། ཨ་ནི་བྱས། སྡིག་པ་མི་དགེ་བ་བྱས་བཞག་པ་དེ་ཚོ་ཡང་ཕར་འདག་ཅིང་། སོ་སོ་ལ་ཨ་ནི་ཅིག་འབྲས་བུ་བདེ་བ་ཚེ་འདི་གི་དང་མཐར་ཐུག་གཉིས་ཀ་གི་བདེ་བ་དམ་པ་ཨ་ནི་ཐོབ་པར་བྱེད་པའི་ཐབས། ཨ་ནི་རྩ་ཆེ་བ་རིན་ཐང་ཆེ་བ་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཨ་ནི་ད་ཅིག་དངོས་གནས་བློ་གྲོས་དང་ལྡན་བསྡད་པ། ཤེས་རབ་དང་ལྡན་བསྡད་པ་ལ་སོགས་པ་གི་ཨ་ནི་ཅིག་དུས་སྐད་ཅིག་གཅིག་ཙམ་ཡིན་ན་ཡང་འདྲ། དེ་ནི་ཅིག་ལེ་ལོ་དང་རྣམ་གཡེང་དང་བག་མེད་པ་དེ་ཚོ་ཕར་སྤངས་ནས་ཨ་ནི་དུས་རྒྱུན་དུ་ད་དེ་འདྲ་དེ་ཨ་ནི་ཉམས་ལེན་བྱེད་ཀྱི་རེད་ཅེས་པའི་དོན་དག་རེད། ད་དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན། ད་བག་ཡོད་ཅན། ཨ་ནི་འཁོར་བའི་སྡུག་བསྔལ་ཤེས་ཤིང་ཨ་ནི་འཁོར་བའི་སྡུག་བསྔལ་ལ་སྐྲག་ཞིང་། འཁོར་བའི་སྡུག་བསྔལ་ལས་ཐར་བར་འདོད་མཁན། བདེ་བ་འདོད་མཁན་གྱི་གལ་སྲིད་གང་ཟག་ཅིག་ཡིན་ན་ཨ་ནི་དེ་འདྲ་བའི་ད་བྱང་ཆུབ་སེམས་དེ་ཨ་ནི་ཉམས་ལེན་བྱས་ནས་ད་དེ་ནས་ད་ལྟ་གཞན་ཕན་ངོ་ད་དེ་འདྲ་བྱས་ནས་ད་ཉམས་ལེན་ད་ཡིན་གཅིག་མིན་གཅིག་བྱེད་ཀྱི་རེད་ཅེས་པའི་དོན་དག་རེད་འདུག་བ། 那后面的两句啊，就是若于谁人这两句，那就是以上的有广大的这样的功德力的这个发菩提心。那如果是要消除一切的业障的人，或者是求这个解脱的一个果位的这样的这个人，应该是一定要依止无上至宝的这个发菩提心，如像摩尼宝般的这种发菩提心。所以具有智慧的、有善根的这些人，想要远离这个痛苦，求这个解脱的这些的一个行者们，那就是时时刻刻都不会放逸，或者是不会有懒惰，而如法的这个依止这个发菩提心，会观修这个发菩提心。那所以就是没有一个放逸的这个当中，会如法的观修这个发菩提心，就是为了脱离一切轮回的痛苦，能够可以得到解脱与究竟的果位的一个安乐，所以时时刻刻都会修这个发菩提心。 འོ་དེ་གི་ད་ཀྱེ་མ་དཔའ་བོ་པའི་གི་ཨ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་བསྟན་པ་རེད། ད་འདི་ནི་དུས་མཐའི་མེ་ཡི་དཔེ་གི་དུས་མཐའ་གི་ཨ་ནི་མེ་ཡི་དཔེ་གི་ཨ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་ད་དེ་མ་བསྟན་གི། དེ་ནི་དུས་མཐའི་མེ་བཞིན་སྡིག་ཆེན་རྣམས། ད་ང་ཚོ་དུས་མཐའི་མེ་ཨ་ནི་བསྐལ་པ་འཇིག་བསྐལ་པ་འཇིག་འགྲོ་སྐབས་སུ་ཨ་ནི་བསྐལ་པ་མེ་གིས་འཇིག་འགྲོ་རེད་ད་དེ་འདྲ་ཅིག་བཤད་ཡ་ཡོད་རེད། ད་བསྐལ་པ་མེ་གིས་འཇིག་འགྲོ་སྐབས་སུ་ཨ་ནི་ཕྱི་སྣོད་ཀྱི་འཇིག་རྟེན་བྱས་ན་ཡང་མི་འདུག་ད། ཅིག་འདོད་ཁམས། གཟུགས་ཁམས་གཟུགས་མེད་ཁམས་ལ་ནི་མི་འདུག་དེ་འདྲ་གི་ ཕྱི་སྣོད་ཀྱི་འཇིག་རྟེན་དང་། ཨ་ནི་ནང་བཅུད་ཀྱི་སེམས་ཅན། ཨ་ནི་ཚང་མ་ཨ་ནི་རྩྭ་སྐམ་པོ་ཨ་ནི་མེ་གིས་ཚིག་པ་ནང་བཞིན་དུ་གཅིག་ཀྱང་མ་ལྷག་པ། ཨ་ནི་དེ་འདྲ་གི་ད་ཚིག་འདྲ་རེད། ད་དེ་འདྲ་ཞིག་ད་དེ་དཔེ་བཞག་ནས་ཨ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཨ་ནི་མར་བསྟན་ཡོད་གི། འོ་དེ། 刚刚这个讲的就是犹如勇士般的这个发菩提心，讲这个发菩提心的功德力，犹如勇士般。那接下来要讲就是如像这个劫火、劫尽火或者劫火般，就是讲这个发菩提心的功德力，犹如像这个劫火般。那这个就是我们娑婆世界，整个这个宇宙娑婆世界，我们的这个过程就是成住坏空。那这个坏的时候，我们到了这个坏劫的时候，就是有俱舍论里面会讲到，就是一个劫火，劫尽这个火呢，整个会烧灭整个这个宇宙，那就是会烧灭外娑婆世界，这是整个这个外的宇宙，不管是色界天、欲界天、无色界天等这些的，整个这些的界，或者是这些的宇宙，包括我们的一切的宇宙，还有宇宙当中所住的内有情众生，这些一切，那这个劫尽火就是所谓的劫火，那会烧灭，如像这个火烧灭这个草般，那就是整个会烧灭。所以同样的，这个像劫尽火一样，就是发菩提心也有它这样的无上的这个功德力。 འོ་དེ་རེད་ད། དུས་མཐའི་མེ་དེ་གིས་ད་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་ད་ཚང་མ་དེ་མེད་པ་བྱས་ནས་ཕར་བསྲེགས་འགྲོ་རེད་ཟེར་སྐད་ཆ་ཡོད་རེད། དེ་ནང་བཞིན་ད་བྱང་ཆུབ་ཀྱི་སེམས་དེ་ཉིད་ཀྱིས་ཨ་ནི་ད་ལྟ་གི་སྡིག་པ་སྡིག་ཆེན་སྡིག་པ་ཆེན་པོ་སྟོབས་ཆེན་པོ། འོ་ད་ནི་སྡིག་པ་རྒྱ་ཆེན་པོ་སྡིག་པ་ཤིན་ཏུ་མི་བཟད་པ་ག་ཚད་ཡོད་པ་ཡིན་ན་ཡང་ཨ་ནི་དུས་མཐའི་མེ་གིས་བསྲེགས་པ་ནང་བཞིན་དུ་ཨ་ནི་སྡིག་པ་ཚང་མ་དེ་ཨ་ནི་བྱང་ཆུབ་སེམས་དེ་ཉིད་ཀྱིས་ཨ་ནི་མེད་པ་བྱས་ནས་ད་འདས་པ་མ་འོངས་པ་ཨ་ནི་ད་ལྟ་བ་ཨ་ནི་ལུས་ངག་ཡིད་གསུམ་ད་ཅིག་རང་གཞན་གང་ཟག་སུ་གིས་དེ་འདྲ་བའི་བྱང་ཆུབ་ཀྱི་སེམས་དེ་ཉམས་ལེན་བྱས་པ་ཡིན་ན་ཡང་ཨ་ནི་སྡིག་པ་དེ་ཚོ་ཚང་མ་དེ་ཨ་ནི་མེད་པ་བྱས་ནས་ཕར་དག་འགྲོ་ཡོད་རེད། དཔེར་ན་དུས་མཐའི་མེ་གིས་བསྲེགས་པ་ནང་བཞིན་དུ་ཨ་ནི་སྡིག་པ་དེ་ཚོ་ཕར་མེས་བསྲེགས་པ་ནང་བཞིན་ད་མེད་པ་བྱས་འགྲོ་ཡོད་རེད་ཞེས་པའི་དོན་དག་དག་འགྲོ་ཡོད་རེད་ཞེས་པའི་དོན་དག་犹如像这个劫尽火，整个会烧灭外娑婆世界，内有情众生。那如同这个发菩提心，也可以能烧灭一切众生的所造的业，无论是多么的重，或者是多么的多罪，这些的一切的业呢，一如这个劫尽火般，整个可以业障一切呢可以消灭，无论是过去的业障，或者是在世所造的这个业障，无论是我们的身、口、意三门所造的一切的这个业障，都是可以透过了这个发菩提心，心续中那个观修的这个发菩提心，无论是自己或者是他人等一切众生修这个发菩提心，所有的业障都可以能消除，可以能消灭，如像这个劫尽火，是整个烧灭了娑婆世界般。 འོ་དེ་བྱས་ནས་ད་དེ་འདྲ་གི་ཨ་ནི་བྱང་ཆུབ་ཀྱི་སེམས་དེ་ཅིག་ཡང་དག་པ་ཅིག་ད་ཉམས་ལེན་བྱས་པ་ཡིན་ན་ཨ་ནི་ཅིག་རང་དང་གཞན་གཉིས་ཀྱི་ནང་ནས་ཨ་ནི་ཅིག་གཞན་དོན་སྒྲུབ་ཡ་ལ་ཨ་ནི་དཔེ་སེམས་པ་ད་ཅིག་ 那祠堂这个交换、官修，我们也叫，还有另外一个叫祠堂平等的这个官修，所以心续当中建立了这个发菩提心，我们会有两种，就是祠堂交换的官修以及祠堂平等的这个官修。那什么叫做祠堂这个交换？那就是你自己的心续里面观修了这个发菩提心，在这个发菩提心的能量不断的这个增长，啊，越来越广的时候，你自然就会自己比他人众生是比较重视的，自己比他人众生比较爱护的，要关怀的。所以这个时候，因为你就知道众生所求的就是这个快乐，所以你会，不管是自己任何的情况当中，你都会想要帮助这个众生如何能够可以得到这个快乐。我们自己的一切的快乐跟幸福都能够可以分享给这个众生，你自然就会有这样的这个动机。所以这样的这个情况当中，你会爱护这个他人众生，你会关怀这个众生，比自己还更重视的。所以这个就是一种修这个发菩提心方面，你的心续当中有了这个发菩提心的观修，这种的能量增长，你自然就会有这样的动机。 ཨ་ནི་བདག་གཞན་མཉམ་པ། ད་བདག་གཞན་མཉམ་པ་ལབ་དུས། ཨ་ནི་བདག་དང་གཞན་གཉིས་པོ་དེ་ད་འདྲ་མཉམ། འདྲ་མཉམ་ཅིག་གི་སྒོ་ནས་ནི་བྱས་ཡོད་ར། དཔེར་ན། སོ་སོ་རང་ཉིད་བདེ་བ་འདོད་པ་ནང་བཞིན། ཨ་ནི་སེམས་ཅན་གཞན་ཡང་བདེ་བ་འདོད་པ་དེ་ཨ་ནི་མཉམ་གི་འདུག་དྲན་ནས་འདྲ་མཉམ་ཡིན་པ་ཧ་གོ་བ། ཨ་ནི་བྱས། ད་སོ་སོ་རང་ལ་ལུས་ངག་ཡིད་གསུམ་ལ་སྡུག་བསྔལ་ག་འདྲ་ཅིག་བྱུང་བ་ཡིན་ན། ཨ་ནི་བྱས། དེ་གི་སྡུག་བསྔལ་ནང་བཞིན་དེ། དཔེར་ན་སེམས་ཅན་གཞན་པ་ལ་སྡུག་བསྔལ་བྱུང་བ་ཡིན་ན་ཡང་། དེ་ག་ནང་བཞིན་གྱི་སྡུག་བསྔལ་ཡོད་པ་དེ་ཧ་གོ་བ་བྱས་ནས། སོ་སོ་གི་སྡུག་བསྔལ་ཧ་གོ་བ་ལ་བརྟེན་ནས། ད་སོ་སོ་རང་ནང་བཞིན་སེམས་ཅན་གཞན་ལ་གལ་སྲིད་གནོད་པ་བྱས་པ་ཡིན་ན། སྡུག་བསྔལ་དེ་འབྱུང་གི་རེད་དྲན་ནས་ནི། ཅིག་བདག་གཞན་མཉམ་པ་བསམ་བློ་བཏང་ཡ་དང་། དེ་ནང་བཞིན་གྱི་ད་ཅིག་སོ་སོ་གི་ལུས་ངག་ཡིད་གསུམ་སྒོ་ནས་བྱ་བ་ག་རེ་བྱེད་པ་ཡིན་ན་ཡང་། ཨ་ནི་ཅིག་བདག་གཞན་མཉམ་པ། རྒྱུ་དཔལ་འབྱོར་ནོར་ལོངས་སྤྱོད། དེ་ནས་ད་ལྟ་གི་ཅིག་ག་རེ་ཟེར་ན་ད། གཞན་ལ་གནོད་སེམས་མི་བྱེད་པ། རང་བདེ་བ་འདོད་པ་ནང་བཞིན་གཞན་ཡང་བདེ་བ་འདོད་པ་མཉམ། རང་སྡུག་བསྔལ་མི་འདོད་པ་ནང་བཞིན་གཞན་ཡང་སྡུག་བསྔལ་མི་འདོད་པ་མཉམ་པ་བཅས་ལ་འོ་དེ་འདྲ་ཅིག་བསམ་བློ་བཏང་ནས། ཨ་ནི་བདག་གཞན་མཉམ་པ་བསྒོམ་པ། དེ་འདྲ་དེ་བདག་གཞན་མཉམ་པ་ཅིག་བསྒོམ་བསྡད་པ་ཡིན་ན། ཨ་ནི་ཅིག་སེམས་ཅན་གཞན་ལ་དུས་རྒྱུན་དུ་ཕལ་ཆེར་དེ་ནི་ཅིག་ད་གནོད་པ་དེ་ཕན་བཏགས་མ་ཐུབ་པ་ཡིན་ན་ཡང་གནོད་པ་བྱས་ཡོད་མ་རེད། འོ་དེ་འདྲ་ཅིག་ལ་ནི་བདག་གཞན་མཉམ་པ། 接着就是祠堂平等，祠堂平等的这个观修。什么叫祠堂平等？自己跟他人一切众生都是一个平等的这个观念，就是自己，我们自己是求这个快乐的，所以同样的，其他所有的众生都是求这个快乐的，这个是一致的，一个平等的。所以我们自己是希望能脱离一切的这个痛苦，不想要受这些的苦。所以他人一切众生也是一样，他们也不想要受这些的痛苦，想要脱离这些的这个痛苦。所以有这样的这个观念了之后，那就是你不会去伤害这个众生。因为假如说自己身上呢碰到了一个痛苦，你会多么的这个难过，所以相对你就会体谅这个对方，或者是众生。众生如果你会去伤害众生，他也会有这样的感受，他也会有这样的这个痛苦，所以你就不会去伤害这个众生。所以因此呢，这样的这个当中，不管是财务方面、地位方面、权力方面、名声方面，你不会去伤害对方或者他一切这个众生。我们会有一个观念，就是自己求这个地位、名声、幸福。同样的，所有的众生都是他们也是需求地位、名声啊、幸福的这些。所以能够可以尝试这样的这个观修，自他这个平等这样的这个建立这个心的话，你没有办法去利益这个众生，也会最少不会去伤害这个众生。这个就是一个修这个发菩提心的能量。 བྱས་ཙང་ད། སྡིག་པ་ད་མི་བྱེད་པ་བྱས་པ་ཡིན་པ་ཡིན་ན་ཡང་དེ་ཚོ་ཕར་མེད་པ་བྱེད་ཡ། ཨ་ནི་ཁྱེད་བདག་གཞན་མཉམ་པ་སྒོམ་ཡ། བདག་གཞན་བརྗེ་བ་སྒོམ་ཡ། ད་དེ་ཚོ་ཚང་མ་དེ་ཨ་ནི་ཁྱེད་ཡོང་བསྡད་ཡ་དེ་རྩ་བ་ག་རེ་ལ་ཐུག་བསྡད་ཡོད་རེད་ལབ་ན། ཨ་ནི་ཁྱེད་རྩ་བ་དེ་ཨ་ནི་བྱང་ཆུབ་སེམས་ལ་ཐུག་བསྡད་ཡོད། དཔེར་ན་བདག་གཞན་བརྗེ་བ་ཅིག་སྒོམ་གི་འདུག་བདག་གཞན་བརྗེ་བ་གི་ཉམས་ལེན་བྱེད་གི་འདུག་དྲན་པ་ཡིན་ན་ཡང་། བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་གི་ཡོད་རེད། བདག་ལས་གཞན་གཅེས་པ་དེ་ད་སོ་སོ་གི་ཅིག་ཉམས་ལེན་ཅིག་སྒོམ་གི་འདུག་དྲན་ན་ཡང་བྱང་ཆུབ་སེམས་ཉམས་ལེན་བྱེད་གི་ཡོད་རེད། ཨ་ནི་སོ་སོ་རང་གི་སྡིག་པ་དང་ད་ཅིག་དེ་ཚོ་ཕར་མེད་པ་བྱེད་གི་འདུག་དྲན་ན་ཡང་ཐབས་ཤེས་གཅིག་མ་གཏོགས་མེད་པ་རེད། བྱང་ཆུབ་སེམས་དེ་ཉམས་ལེན་བྱེད་དགོས། བྱས་ཙང་ད་བྱང་ཆུབ་སེམས་དེ་ཅིག་དེ་འདྲ་གི་རྩ་ཆེན་པོ། ཅིག་དེ་འདྲ་གི་ཡོན་ཏན་ཆེན་པོ་འོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་ཅིག་ཉམས་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་འོ་ད་དེ་འདྲ་ཆགས་ཀྱི་ཡོད་རེད། 那假如要消除自己所造的一些的罪业，或者是堕罪，啊，或者是你想要修啊，自他这个平等，自己与众生是一个平等的这种的观念，或者是你要爱护这个众生，关怀这个众生，啊，所谓自他交换，啊，这些一切也是必须要靠这个发菩提心，观修这个发菩提心，才可以能啊，生起这些的这个动机。假如说你要修众生跟自己是一个平等，你也必须要修这个发菩提心。如果你要想要修自他交换，也是必须要这个靠这个发菩提心，或者是你要消除你自己所造的一切的业障，也是必须要修这个发菩提心。所以因此呢，这个发菩提心是最无上的、最殊胜的这个法门，所以不能没有这个实修这个发菩提心。 འོ་དེ་རེད་ད། ཨ་ནི་ད་ལྟ་གི་གལ་སྲིད་དེ་འདྲ་གི་བྱང་ཆུབ་ཀྱི་སེམས་དེ་ཉམས་ལེན་མེད་པ་ཡིན་ན། ཨ་ནི་ཅིག་ཕར་མི་གཞན་པ་གི་ལྟ་ཚུལ་ལ་ཨ་ནི་ཡིད་དུ་འོང་བ། དཔེར་ན་གྲྭ་ཆས་ཡག་པོ་དུས་རྒྱུན་དུ་གྲྭ་ཆས་གྲྭ་པ་གི་ཆས་ད་ཆོས་གོས་དང་ད་དེ་འདྲ་གི་ཡིད་དུ་འོང་བ་གོན་བསྡད་ཅིང་། ཨ་ནི་ཅིག་རྣམ་འགྱུར་ཡག་པོ། སྤྱོད་ལམ་ཡག་པོ། ཨ་ནི་དེ་མིན་ན་ཨ་ནི་སྡེ་སྣོད་གསུམ་ལ་མཁས་པ། ཨ་ནི་སྡེ་སྣོད་གསུམ་གྱི་དགོངས་འགྲེལ་གྱི་བསྟན་བཅོས་དེ་ཚོ་ལ་ཨ་ནི་ཅིག་ཚིག་དང་ཨ་ནི་དོན་ལ་མཁས་པ། འོ་ད་དེ་འདྲའི་ཨ་ནི་ལུང་དང་ཨ་ནི་རིགས་པ་ག་ཚད་ཅིག་མཁས་པ་ཅིག་ཡོད་པ་ཡིན་ན་ཡང་། གཙོ་བོ་དེ་ནང་ལ་ཨ་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་མེད་པ་ཡིན་ན། ཨ་ནི་ད་ལྟ་གི་ད་ཅིག་ཆོས་པ་ཡང་དག་པ། དངོས་གནས་ཅིག་ད་ཆོས་པ་ཡང་དག་པ་ཅིག་ཨ་ནི་ཆགས་ཐུབ་ཡོད་མ་རེད། དེ་མ་ཚད་བྱང་ཆུབ་སེམས་དེ་མེད་པ་ཡིན་ན་ཁོ་ལ་དེ་ནི་ཅིག་མཁས་པ་དང་། ད་དེ་འདྲ་གི་རྣམ་འགྱུར་དང་ཅིག་ཡིད་དུ་འོང་བ་དེ་འདྲ་གི་ཙམ་གྱིས་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་ལ་ནི་མི་འདུག་ཨ་ནི་སེམས་ཅན་གཞན་པ་ལ་མི་འདུག་རང་དང་གཞན་གྱི་དོན་དེ་ནི་གང་ཡང་ཨ་ནི་རྒྱ་ཆེན་པོ་འགྲུབ་ཐུབ་ཡོད་མ་རེད། འོ་ད་དེ་འདྲ་བྱས་ནས་ཨ་ནི་མར་གསུངས་ཡོད་རེད། 假如一个行者没有修任何的这个发菩提心，心续里面没有修这个发菩提心，那在别人所看起来表面上是一个如理如法的，举个例子，就是天天都穿这个袈裟，或者是法衣，看起来是如理如法的。那表面上的行为好像是非常的谦虚，那个如理如法的，或者是已经会背了整个三藏12部的这些的法的这个句子，或者是意思都会已经背了。你也有广大的所谓的口传，或者是所谓的一些法门的这些研究的这个佛学家。但是呢，重点就是你的心续里面没有修这个发菩提心的话，那这个并不是所谓的真正的所谓的善知识，或者是所谓的正道的这种的修行者，并不是一个如法的一个修行者。因此呢，你只有表面的这种的形象好，表面的相好，或者是如法的这个行为，那内心里面没有建立的这个发菩提心，这种的行者，他绝对不会带来佛法可以能常住世，或者是也不会带来对自己跟他人众生的这个广大的这个利益。这是佛经当中也是如此。 ཨ་ནི་ད་དེ་ལས་ཅིག་ལྡོག་ཕྱོགས། དེ་ལས་ལྡོག་པ་འདྲ་བོ་ཅིག་ཨ་ནི་ཅིག་ག་རེ་ཟེར་ན་ཕྱི་གི་ཅིག་ལུས་ཀྱི་རྣམ་འགྱུར་ཡང་ཅིག་དེ་འདྲ་ཅིག་མེད་པ་ཡིན་ན་ཡང་། ཨ་ནི་ཅིག་དུག་ལོག་ལ་སོགས་པ་གྱོན་པའི་སྐབས་སུ་ཡང་མཛེས་ཤིང་ཡིད་དུ་འོང་བ་ཅིག་དེ་འདྲ་མེད་པ་ཡིན་ན་ཡང་། ཨ་ནི་ཅིག་སྡེ་སྣོད་གསུམ་ལ་མཁས་པ་ཡང་དེ་འདྲ་དེ་ཙམ་མེད་པ། ཨ་ནི་ཅིག་ད་ལྟ་གི་སྡེ་སྣོད་གསུམ་གྱི་དགོངས་འགྲེལ་གྱི་ད་མཁས་པ་གིས་མཛད་བཞག་པའི་བསྟན་བཅོས། ད་ཅིག་རིག་གནས་རིག་པ་གནས་ལབ་ཡ་ཡོད་རེད། ད་དེ་ཚོ་ལ་ཡང་མཁས་པ་དེ་ཙམ་མེད་པ་ཡིན་ན་ཡང་། ཨ་ནི་གལ་སྲིད་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ཡོད་པ་ཡིན་ན། ཅིག་དེ་འདྲ་གི་ཉམས་ལེན་དེ་ཡག་པོ་བྱས་བསྡད་པ་ཡིན་ན། ད་ཁོ་ཐབས་ག་ཚད་ག་ཚད་ཐབས་སྐྱོ་བོ་ཅིག་ཡིན་པ་ཡིན་ན་ཡང་། རང་གི་ལུས་ངག་ཡིད་གསུམ། ཨ་ནི་དུས་དང་རྣམ་པ་ཀུན་ཏུ་སོ་སོ་རང་ཉིད་ཀྱི་སྤྱོད་ལམ་དེ་ཉིད་ཀྱིས། ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་ལ་ཕན་པའི་བྱ་བ་ཅིག་ཏན་ཏན་གྱི་འགྲུབ་ཡོད་རེད། གང་ཡིན་ཟེར་ན། སོ་སོ་ལ་ནུས་པ་ག་ཚད་ཡོད་ཡོད་ཀྱིས་ཁོ་སངས་རྒྱས་ཀྱི་བསྟན་པ་ལ་ཕན་པ་བྱེད་ཡོད་རེད། སེམས་ཅན་ལ་ཕན་པ་བྱེད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཅིག་གཙོ་ཆེ་བ་དེ་ཨ་ནི་ཅིག་བྱང་ཆུབ་ཀྱི་སེམས་ཉམས་ལེན་ལ་ཐུག་ཡོད་རེད་མ་གཏོགས་ཅིག་ཕྱི་གི་རྣམ་འགྱུར་ལ་འོ་ད་དེ་འདྲ་བྱས་ནས་ཐུག་ཡོད་མ་རེད། 那就是内心没有修这个发菩提心，相反，就是只是重视这个表面的这些的这个行者，那就是他没有办法可以能带来所谓的护持这个正法长久，或者是利益这个广大的这个众生。那假如说一个行者内心里面是有修了这个发菩提心，那表面的这个行为上，他也不会穿这种很庄严的这个法衣，或者是袈裟，他也不大会懂三藏12部的这些的法，他也并不是一个佛学家，他也不太会懂一些的论点，佛法的一些论点，或者是五明的这些的这个艺术，并不是一个成就者或者是学家，但是他内心里面修了这个发菩提心，可以能代表就是一切法的这个要点，一个法的这个精华。所以这样的这个观修，内心里面修了这个发菩提心，他的所有的身、口、意都是会护持佛陀的正法，也会利益一切的这个众生。因为摄受了这个发菩提心，他的一切都是为他人而所生起这个动机。所以因此呢，这样当中，他的身口意能可以做的尽能力，他会护持这个佛法与利益一切这个众生。所以这个修行主要是内心，那而所修是十分的重要。修行是修行为主，并不是表面的这个相的这个形象的这个修行。 བྱས་ཙང་ད། བྱང་ཆུབ་ཀྱི་སེམས་དེ། ད་དེ་འདྲ་བྱས་ན་གལ་ཆེན་པོ། དེ་འདྲ་ཡིན་པ་སོང་ཙང་ད་ཅིག་བྱང་ཆུབ་ཀྱི་སེམས་དེ་ལ། ཨ་ནི་ཅིག་སོ་སོ་གིས་དད་པ་བྱེད་ཡ་དང་། ཨ་ནི་བྱང་ཆུབ་ཀྱི་སེམས་དེ་སོ་སོའི་རྒྱུད་ལ་ཚུར་སྐྱེ་ཡ་ལ་ཨ་ནི་འབད་བརྩོན་བྱེད་ཡ་དང་། དཔེར་ན། ཕ་དང་མ་ལ་ཨ་ནི་སོ་སོ་གི་ཕྲུ་གུ་དེ་ཨ་ནི་དཔེ་ཤིན་ཏུ་དགའ་བ་དང་། ཤིན་ཏུ་དགའ་ཡོད་རེད། དེ་ནི་ཕ་དང་མ་དེ་ཚོ་ཡང་སོ་སོ་གི་ཨ་ནི་ཕྲུ་གུ་དེ་ཚོ་ལ་དཔེ་དགའ་ཡོད་རེད་གོ། ཅིག་དེ་དཔེ་དེ་ནང་བཞིན་གྱི་ཨ་ནི་བྱང་ཆུབ་ཀྱི་སེམས་དེ་ལ་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཅིག་དགའ་བ་སྐྱེ་ཡ་དང་། སྤྲོ་བ་སྐྱེ་ཡ་དང་། དེ་སོ་སོ་གི་ཉམས་སུ་ལེན་འདོད་ཡོད་པ་དང་། དེ་ལ་དད་པ་ཡོད་པ་དང་། འོ་ད་དེ་འདྲ་ཅིག་ཨ་ནི་ཅིག་འདུ་ཤེས། ད་དེ་འདྲ་བྱེད་དགོས་རེད། 因此呢，这个发菩提心是十分的这个重要，也是佛法的这个要点。所以我们尽能力啊，要升起这个发菩提心，尽能力要有具备对这个发菩提心要具备诚心跟这个信心。那举个例子，假如说小孩子他会对这个父母呢，会永远都是爱的，他非常喜欢的就是他的这个父母。那同样的，父母也是会最喜欢的，也是自己的子女，啊，他最喜爱的也是自己的这个子女。那如同我们也时时刻刻的这样的这个广大的慈悲、大慈大悲的这种发菩提心，我们也时时刻刻的欢喜的心，所有观修，时时刻刻不离开这个发菩提心，我们要具备这样的这个信心跟这个需求的心。 ད་ཨ་ནི་དཔེར་ན་ཆུ་ལ་གནས་པའི་སེམས་ཅན་ད་ཉ་ཡོད་རེད་བ། ཆུ་ལ་གནས་པའི་སེམས་ཅན་ཆུ་མེད་ན་སྲོག་འཚོ་མི་ཐུབ་མཁན་གྱི་སེམས་ཅན་དེ་འདྲ་ཡོད་རེད་བ། ད་དེ་ཚོ་ཆུ་མེད་ན་ད་དེ་ཚོ་གི་སེམས་ཅན་དེ་ཚོ་ནི་ཁོ་སྡུག་བསྔལ་མྱོང་ཡ་དང་། དེ་འདྲ་བའི་ཆུ་དེ་མེད་ན། ཨ་ནི་ཆུ་མེད་ན་གནས་མི་ཐུབ། ད་ཆུ་ནང་གི་སེམས་ཅན་དེ་ཚོ་ཨ་ནི་ཤི་འགྲོ་ཡ་དང་། དེ་མ་གཏོགས་ཐབས་ཤེས་ཡོད་མ་རེད། དེ་ཡིན་འགྲོ་དུས་ད་ང་རང་ཚོ་ད་ལྟ་ཅིག་བདེ་བ་ཡང་དང་ཨ་ནི་སངས་རྒྱས་ཀྱི་གོ་འཕང་ལབ་ནི་མི་འདུག་ད་དེ་ཐོབ་པར་བྱེད་པ་ལ་ཨ་ནི་ཅིག་ད་ལྟ་གི་དཔེར་ན་ཆུ་ལ་གནས་པའི་སྲོག་ཆགས་བདེ་བར་བྱེད་པ་ལ་ཆུ་དེ་ཡོད་གི་འདུག་དེ་ནང་བཞིན་གྱི་ཨ་ནི་སངས་རྒྱས་ཀྱི་གོ་འཕང་བྱང་ཆུབ་སེམས་དཔའི་ཆ་ད་དེ་ཚོ་ཐོབ་པར་བྱེད་པ་ལ་ཨ་ནི་བདེ་བ་དེ་འདྲ་ཐོབ་པར་བྱེད་པ་ལ་ཨ་ནི་བྱང་ཆུབ་ཀྱི་སེམས་དེ་མེད་ན་ཨ་ནི་འབྱུང་ཡོད་མ་རེད་ཟེར། ད་དེ་འདྲ་བྱས་ནས་ནི་དཔེ་བཞག་ན་ད་དེ་འདྲ་བྱས་ནས་མ་གསུངས་ཡོད་རེད་ཟེར་ད། 那举个例子，就是有一些动物啊，就是可能靠这个水来生活的，啊，如像这个鱼类等这些。那如果没有水，它们可能会痛苦，它可能活不下去。所以相对的，我们众生也是我们要求这个快乐的。我们的快乐在哪里呢？就是正等正觉究竟的这个果位，就是有这样的这个快乐。所以如果你要求这个快乐，啊，就是我们不能没有这个发菩提心。如像这个水里面生活的鱼类来讲，他们需求快乐，啊，不能远离这个水般。所以同样，我们求正等正觉的这个快乐的众生，不能远离这个发菩提心。 དཔེར་ན་ཆུ་ལ་གནས་པའི་སྲོག་ཆགས་དེ་ཆུ་མེད་ན་ཁོ་སྡུག་བསྔལ་གྱི་ནང་ལ་ལྷུང་གི་འདུག་བ། ཆུ་མེད་ན་ཁོ་སྲོག་འཚོ་མ་ཐུབ་ཁོ་ཤི་འགྲོ་ཡ་དང་། ད་ཁོ་ལུས་ངག་ཡིད་གང་ལ་ཡང་མི་བདེ་བར་སྡུག་བསྔལ་གྱི་དཔེ་དེ་ནང་བཞིན། ཨ་ནི་སེམས་ཅན་དེ་ཚོ་ཡང་ད་ནམ་མཁའ་དང་མཉམ་པའི་སེམས་ཅན་ལ་ནི་མི་འདུག་དེ་སེམས་ཅན་དེ་ཚོ་ཡང་བྱང་ཆུབ་ཀྱི་སེམས་དེ་ཡོད་ན་ཨ་ནི་ཁོ་བདེ་བ་ཐོབ་ཡ་དང་། བྱང་ཆུབ་ཀྱི་སེམས་དེ་མེད་ན་ཨ་ནི་ཁོ་སྡུག་བསྔལ་ནང་འགྲོ་ཡ་རེད། བྱང་ཆུབ་ཀྱི་སེམས་མེད་ན་ཨ་ནི་ད་འཁོར་བའི་སྡུག་བསྔལ་ནང་ལ་ཨ་ནི་ལྷུང་འགྲོ་ཡོད་ད། དེ་འདྲ་བྱས་ནས་དཔེར་ན་ད་སྡུག་བསྔལ་དེ་ལས་ཐར་ཡག་གི་ཆེད་དུ་དེ་འདྲ་བྱས་ནས་བསྟེན་དགོས་ཡོད་རེད། 举个例子，就是水里面的这些的动物，那它必须要靠这个水才可能生存。如果离开了水，没有这个水，它的整个身口意方面呢，会带来这个痛苦，包括它的这个生命都没有办法可以保，所以它必须要这个靠这个水才可以能得到这个快乐跟幸福。那同样的，所有的一切有情这个众生，如果需求解脱的这个快乐，那我们不能离开这个发菩提心。如果具备了发菩提心，我们一定可以能得到一切的这个快乐。如果远离了这个发菩提心，那你就是堕入在轮回里面，远离了一切的这个快乐，会受轮回的种种的这个痛苦。所以因此呢，我们为了求这个解脱，所以必须要修这个发菩提心。为了求解脱的快乐，不能远离这个发菩提心。 ཨ་ནི་ད་ལྟ་དུས་གསུམ་གྱི་སངས་རྒྱས་ཟེར་ནས་བཤད། ད་འདས་པའི་སངས་རྒྱས། ཨ་ནི་ད་ལྟ་གི་སངས་རྒྱས། མ་འོངས་པ་ད་འབྱུང་བར་འགྱུར་བའི་སངས་རྒྱས་ཟེར། དུས་གསུམ་གྱི་སངས་རྒྱས་ཟེར་བཤད། ད་དེ་འདྲ་གི་དུས་གསུམ་གྱི་སངས་རྒྱས་དེ་ཡང་ཨ་ནི་རྒྱུ་ག་འདྲ་ཅིག་ལ་བརྟེན་ནས་བྱུང་བ། ཨ་ནི་རྐྱེན་ག་འདྲ་ཅིག་ལ་བརྟེན་ནས་བྱུང་བ། དེ་འདྲ་གི་ཅིག་འབྲེལ་བ་དེ་ག་འདྲ་བྱས་ནས་ཐོབ་པ་ལ་ཅིག་བསམ་བློ་བཏང་བཞག་པ་ཡིན་ན། ཨ་ནི་ཅིག་བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་ཨ་ནི་ཏན་ཏན་གྱི་བྱུང་བ་རེད་དེ། ཨ་ནི་འདས་པའི་སངས་རྒྱས་བྱང་ཆུབ་ཀྱི་སེམས་ལ་མ་བརྟེན་པ་གི་འདས་པའི་སངས་རྒྱས་ཅིག་ཡང་བྱུང་ཡོད་མ་རེད་ལ། ཨ་ནི་བྱང་ཆུབ་ཀྱི་སེམས་ལ་མ་བརྟེན་པའི་ད་ལྟ་བ་སངས་རྒྱས་ཅིག་ཡང་བྱུང་ཡོད་མ་རེད་ལ། ཨ་ནི་མ་འོངས་པ་ཡང་དེ་འདྲ་ཅིག་བྱང་ཆུབ་སེམས་ལ་མ་བརྟེན་པའི་མ་འོངས་པ་སངས་རྒྱས་བྱུང་མི་སྲིད་པ་རེད། བྱས་ཙང་ད་སངས་རྒྱས་དང་འདས་པའི་སངས་རྒྱས་དང་ཨ་ནི་བྱང་ཆུབ་སེམས་དཔའ། ད་ལྟ་བ་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ། མ་འོངས་པ་འཇིག་རྟེན་འདི་རུ་བྱོན་པར་འགྱུར་བའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཚང་མ་དེ་གང་ལ་བརྟེན་ནས་བྱུང་བ་རེད་ལབ་ན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ལ་བརྟེན་ནས་བྱུང་བ་ཆགས་ཡོད་རེད། འདས་པ་དེ་ཚོ་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་བྱུང་བཞིན་པ་རེད། ད་ལྟ་བ་དེ་ཚོ་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་འབྱུང་བཞིན་པ་རེད། མ་འོངས་པ་གི་སེམས་ཅན་དེ་ཚོ་ཡང་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཨ་ནི་ཅིག་སངས་རྒྱས་ཡ་དང་། བྱང་ཆུབ་སེམས་དཔའ་ཆགས་ཡ་དེ་ཡང་རྩ་བ་ཚང་མ་དེ་དེ་ལ་བརྟེན། བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་ཨ་ནི་བྱུང་ཡོད་རེད། 我们正等正觉这个如来佛，那讲有三世如来佛，过去的如来佛，未来的一切如来佛，现在的一切如来佛。那这些的所有的如来佛，也是靠什么？他们得到了这个正等正觉如来的这个果位呢？就是基本就是靠这个发菩提心。所以正等正觉如来果的这个基本的因也是一个发菩提心。所以绝对是，如果这些的过去的这个如来佛，没有修了这个发菩提心，没有一直观修这个发菩提心，绝对不可能可以能得到过去的这个如来佛。那同样的，现在的如来佛他们也证得了这个佛果，也是靠这个发菩提心。假如没有靠了这个发菩提心的观修，他们绝对可以能得不到这个证得正觉的这个如来佛的果位。那同样的，将来所要来世的、降临的这些的，无论是一切诸佛菩萨，也是必须要观修这个发菩提心，才能够可以得到证得正觉，或者是这个菩提的这个果位。如果没有修这个发菩提心，得到证得正觉，或者是菩提的果是行不通的。所以因此呢，无论是过去的一切如来佛，也是修这个发菩提心，才可以能证得这些的果位。那现在所住世的这些的诸佛菩萨，也是他们依止了这个发菩提心，才可能得到了证得正觉的这个果位。那同样，所有来世的一切诸佛菩萨，也是必须要靠这个发菩提心，观修这个发菩提心，才可以能证得这个佛果。所以因此呢，一切都是，一切如来佛也是观修了这个发菩提心，才能得到了这种究竟的这个证得正觉的安乐。 ཨ་ནི་དེ་འདྲ་བའི་ཨ་ནི་བྱང་ཆུབ་སེམས་དེ། བྱང་ཆུབ་སེམས་དེ་ཡོད་པ་ཡིན་ན། ཨ་ནི་བྱང་ཆུབ་སེམས་ཡོད་པའི་གང་ཟག་དེ་གི་རྒྱུད་ལ་ཨ་ནི་དཔེར་ན་བདེ་བ། དེ་ནི་བདེ་བ་ཡོད་རེད་ཟེར། ད་བྱང་ཆུབ་སེམས་ཀྱི་བདེ་བ་ལ་ཡ་དེ་འབྱུང་གི་ཡོད་རེད་ཟེར། ད་དེ་ཡང་འདྲ་བའི་ཨ་ནི་བྱང་ཆུབ་སེམས་ཀྱི་བདེ་བ་དེ་གིས་ཨ་ནི་འཇིག་རྟེན་པའི་བདེ་བ་དེ་ཚོ་ཚང་མ་དེ་ཨ་ནི་ཟིལ་གྱིས་གནོན་ཡོད་རེད། ད་ཟིལ་གྱིས་གནོན་ལ་ནི་ཕ། འཇིག་རྟེན་པའི་བདེ་བ་དེ་ཚོ་གིས་ཨ་ནི་བྱང་ཆུབ་སེམས་ཀྱི་བདེ་བ་དེ་ལ་ཨ་ནི་འགྲན་ནུས་ཡོད་མ་རེད། ད་ཆ་ཙམ་ཡང་འགྲན་ཐུབ་ཡོད་མ་རེད། དཔེར་ན་འཇིག་རྟེན་པའི་བདེ་བ་ལབ་ན་ག་འདྲ་ཅིག་ལབ་ཡོད་ཟེར་ན། ད་ཅིག་གཟུགས་མཛེས་པ། ད་སྒྲ་སྙན་པ། དྲི་ཞིམ་པ་ཟེར། གཟུགས་མཛེས་སྒྲ་སྙན་དྲི་ཞིམ་འདོད་ཡོན། ད་དེ་ཕུན་སུམ་ཚོགས་པ་ཐོབ་པ་ལ་འཇིག་རྟེན་པའི་བདེ་བ་ཟེར་བཤད་ཡོད། དེ་དང་ཨ་ནི་བྱས་ད་ལྟ་ལོངས་སྤྱོད་ཕུན་སུམ་ཚོགས་པ། ཨ་ནི་སོ་སོ་ད་ཆ་རྐྱེན་ཕུན་སུམ་ཚོགས་པ་ད་དེ་འདྲ་བྱས། ཨ་ནི་ལྷ་ཚངས་པ་དང་ད་ལྟ་གི་ད་རྒྱལ་པོ། རྒྱལ་པོ་ལབ་དགོས་རེད་པ། ད་རྒྱལ་པོ་དེ་ཚོ་ད་འཇིག་རྟེན་པའི་ནང་ནས་ད་ཅིག་བདེ་བ་ཆེ་ཤོས་ཟེར་ནས་འོ་ད་དེ་འདྲ་བཤད་ཡོད། ད་དེ་ཚོ་ལ་ཡང་འཇིག་རྟེན་པའི་བདེ་བ་ད་དེ་འདྲ་བདེ་བ་དེ་གི་ཡང་ཨ་ནི་བྱང་ཆུབ་སེམས་ཀྱི་བདེ་བ་དེ་ལ་ཨ་ནི་ད་ལྟ་གི་ད་འགྲན་ཐུབ་ཡོད་མ་རེད། དེ་འདྲ་བའི་བྱང་ཆུབ་སེམས་ཀྱི་བདེ་བ་དེ་གིས་འཇིག་རྟེན་པའི་བདེ་བ་ཐམས་ཅད་ཨ་ནི་ཟིལ་གྱིས་གནོན་ཐུབ་པ། ད་དེ་འདྲ་གི་ནུས་པ་ད་དེ་འདྲ་ཡོད་རེད། 那假如说我们的心续里面建立了这个发菩提心，有这个发菩提心的话，那这个人的心续里面永远会享受这个发菩提心的能量的这种的安乐，啊，发菩提心的这种快乐。那一切的这个世俗的这个快乐，没有办法可以能降服或者是调伏这个发菩提心的这个快乐。那但是呢，所谓的发菩提心的这个快乐，可以能降服所有的世俗的一切的这个快乐，也可以算是发菩提心的快乐超越了所谓的世俗的这个，我们的这个快乐。那所谓的世俗的快乐是什么呢？可能是身材方面的漂亮，或者是壮美的一种享受的快乐。声音方面，儿乐等这些的这个快乐，美味方面的味道的这个快乐，还有熏味，香味的这种快乐，触觉的这种的快乐等这些，或者是我们的财富的快乐，或者是你生活的条件具足或者圆满的这种快乐，如像这个梵天天王般。或者是我们世俗里面来讲，世间来讲，我们的国王，他们可以说是最快乐的，他们具足了所有的这个条件。但是呢，他们这种的快乐也没有办法可以能比发菩提心的这种的能量的这个快乐。所以因此呢，发菩提心的这个快乐呢，超越了世俗的一切的这个快乐。 ཨ་ནི་དེ་འདྲ་གི་བྱང་ཆུབ་སེམས་ཀྱི་ད་གང་ཟག་དེའི་རྒྱུད་ལ་ཨ་ནི་བྱང་ཆུབ་ཀྱི་སེམས་ད་ལྟ་གི་ད་དེ་འདྲ་གི་ད་ཉམས་ལེན་དེ་ཡོད་བསྡད་པ་ཡིན་ན། ཨ་ནི་ཅིག་བྱང་ཆུབ་སེམས་ཉན་འདོད་ཡོད་པ། བྱང་ཆུབ་སེམས་ལ་དད་པ་ཡོད་པ། ཨ་ནི་བྱང་ཆུབ་སེམས་ཅིག་མིང་ཐོས་པ་ཙམ་གྱི་སྒོ་ནས་དགའ་བ་དང་སྤྲོ་བ་སྐྱེ་འདོད་མཁན་གྱི་ནི་སྐལ་བ་དང་ལྡན་བསྡད་པའི་ད་དེ་ཚོ་ཡང་ཨ་ནི་བྱང་ཆུབ་སེམས་ལྡན་བསྡད་པའི་ཨ་ནི་སྐྱེས་བུ་དེ་ཉིད་ཀྱི་ད་ཅིག་སློབ་མ་ལ་ནི་སློབ་མ་སོ་སོ་གི་སློབ་ཕྲུག་དེ་འདི་ཚོ་ལ་ད་དབང་བསྒྱུར་ཐུབ་ཀྱི་ཡོད་རེད། དབང་བསྒྱུར། 那个观修这个发菩提心，你的心续里面实修了这个发菩提心的一个行者，他可以能摄受一切的这个众生，也可以说摄受一切的弟子。无论是对所谓的对发菩提心方面有具备信心，想要了解这个发菩提心，或者是只有闻到这个发菩提心的这个名号，他们呢，信心里面建立了这种的欢喜的这些的众生，都可以透过这个发菩提心，可以能所谓的摄受，可以能度化。 དཔེར་ན། འདི་ནི་མེ་ཏོག་ལ་སྦྲང་མ་འཁོར་བ་རེད་ཟེར་ནས་བཤད་ཡོད་རེད། སྦྲང་མ། ད་དབྱར་གྱི་ཟེར་དེ་ནི་མེ་ཏོག་མཛེས་ཤིང་ཡིད་དུ་འོང་བའི་མེ་ཏོག་དྲི་ཞིམ་པ་དེ་ལ། ཨ་ནི་ཅིག་མེ་ཏོག་ཁོ་རང་གི་སྦྲང་མ་དེ་ཚོ་ཚུར་ཅིག་འཁོར་ན་བསམ་པའི་བསམ་པ་ཡང་ཡོད་མ་རེད། ཨ་ནི་མེ་ཏོག་ཁོ་རང་གི་དྲི་དང་ནུས་པ་དེ་ལ་བརྟེན་ནས། ཨ་ནི་སྦྲང་མ་དེ་ཚོ་ཕར་ཅིག་ཤོག་ལབ་ནས་འབོད་མ་དགོས་པར། སྦྲང་མའི་ཚོགས་དེ་མེ་ཏོག་ཁོ་རང་མཛེས་པ་དང་། མེ་ཏོག་ཁོ་རང་དྲི་མ་ཞིམ་པ་དང་། དེ་འདྲ་གི་ཡོན་ཏན་དེ་ལ་བརྟེན་ནས། ཨ་ནི་སྦྲང་མའི་ཚོགས་དེ་རང་བཞིན་གྱིས་མེ་ཏོག་དེ་ལ་འཁོར་གྱི་ཡོད་རེད། འཁོར་གྱི་ཡོད་རེད། དཔེ་དེ་ནང་བཞིན་རེད་ད། བྱང་ཆུབ་ཀྱི་སེམས་དེ་ཉམས་ལེན་ཡག་པོ་དེ་གང་ཟག་དེ་གི་རྒྱུད་ལ་ཡོད་པ་ཡིན་ན། གང་ཟག་དེ་ཉིད་རང་བཞིན་གྱིས་ལུས་ཀྱི་སྒོ་ནས་སྤྱོད་ལམ་བཟང་བ། སྤྱོད་ལམ་ཆོས་དང་མཐུན་པ། ངག་གི་སྒོ་ནས་སྤྱོད་ལམ་བཟང་བ། ཨ་ནི་སྤྱོད་པ་ཆོས་དང་མཐུན་པ། ཡིད་ཀྱི་སྒོ་ནས་སྤྱོད་ལམ་བཟང་བ། ད་སྤྱོད་ལམ་དེ་ཚོ་ཚང་མ་དགེ་བ་དང་མཐུན་པ། མི་དགེ་བ་དང་བྲལ་བ་དེ་འདྲ་ཡིན་པ་སོང་ཙང་། ཨ་ནི་ལུས་ངག་ཡིད་གསུམ་གྱི་ཡོན་ཏན་དང་། ཨ་ནི་ཐུགས་རྒྱུད་ལ་བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་ནུས་པའི་སྟོབས་ཀྱིས། ཨ་ནི་ཅིག་སྐལ་བ་དང་ལྡན་བསྡད་པའི་ད་ཅིག་སློབ་མ་ལབ་ན་ཡང་མི་འདུག་སྐལ་བ་དང་ལྡན་བསྡད་པའི་སེམས་ཅན་དེ་ཚོ་ཨ་ནི་རང་བཞིན་གྱིས་ཨ་ནི་འཁོར་དུ་འབྱུང་གི་ཡོད་རེད། དཔེར་ན་ཁོ་རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ཚང་མ་ཡིད་དུ་འོང་བ་དང་། སེམས་ཅན་གཞན་ལ་ཡིད་ལ་མི་འོང་བ་དང་བྲལ་ཞིང་ཡིད་དུ་འོང་བ་ཤ་སྟག་རེད་གསུངས་དུས། ཨ་ནི་ད་དེ་འདྲ་ལ་ཨ་ནི་མི་དགའ་བ་གི་ཕལ་ཆེར་སེམས་ཅན་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་འོ་དཔེ་དེ་ནང་བཞིན་ད་བྱང་ཆུབ་སེམས་དེ་ལ་ནུས་པ་དེ་འདྲ་ཡོད་རེད། 举个例子，就是各种的花会吸引很多的这个蜜蜂。那这个夏天呢，会有各式各样的花。那花它本身有香味，长得会非常的这个喜悦。那这个花它没有动机说一定要招这些的这个蜜蜂，或者是没有说一定要希望吸引这些的这个蜜蜂，它没有这个动机。但是它花本身有非常的这个庄严，并且它有香味，所以自然就这些的蜜蜂它们就会照过来，然后可以所谓的寻找这个蜂蜜。那如同一个修行者，他的心续里面修了这个发菩提心，他的行为自然就会如法的，非常谦虚的，让人看到了之后呢，会喜悦的，会吸引这些的人。那语言方面，他自然就会如法的，一个柔软的，让人家听了之后，自然就会而悦的，吸引这些的众生。那他心里面所起的这个动机，一切都是一个如法的，所以因此呢，众生他自然就会喜欢或者是喜悦这些的这个人，所以不必要去特别去造这些的信徒或者是弟子的，这些弟子们或者是众生看到了他的，自然就会更顺着这些的这个行走。因为呢，所有的众生所看到的、想要的，就是一个喜悦的，或者是喜欢的，不可能不要这种喜欢的这个东西。所以因此呢，这些修发菩提心的人，都是众生看到了，他就会喜悦的，或者是而悦的，所以他就会自然就会顺着这些的这个行者们学习。 འོ་དེ་ད། ཨ་ནི་ད་ལྟ་གི་ད། ཁ་སང་གོང་ནས་ཞུས་པ་ནང་བཞིན་གྱི། ཁ་སང་གོང་ནས་ངས་ཅི་བཤད། ཐེག་པ་ཆེ་ཆུང་། ཐེག་པ་ཆེན་པོ་དང་། ཐེག་པ་ཆུང་ངུ་གི་ཁྱད་པར་དེ། ཨ་ནི་སེམས་བསྐྱེད་ལ་རག་ལས་ཡོད་རེད། ཐེག་པ། བྱང་ཆུབ་ཀྱི་སེམས་ལ་རག་ལས་ཡོད་རེད། དེ་འདྲ་ཅིག་བཤད་ཡིན་པ། དེ་ཡིན་རུང་དེ་ད། བྱང་ཆུབ་ཀྱི་སེམས་ཡོད་ན། ཁོ་ཐེག་པ་ཆེན་པོ་རང་བཞིན་གྱི་ཐེག་པ་ཆེན་པོ་ཆགས་ཚར་བ་རེད། ཨ་ནི་བྱང་ཆུབ་ཀྱི་སེམས་མེད་ན། ཁོ་ཐེག་པ་ཆེན་པོ་ཡིན་དྲན་ནས་ཁོ་སོ་སོ་ཅིག་ང་རྒྱལ་བྱས། སོ་སོ་རློམ་སེམས་བྱས། དེ་འདྲ་བྱས་བསྡད་པ་ཡིན་ན་ཡང་། ཐེག་པ་ཆེན་པོ་ཆགས་ཐུབ་ཡོད་མ་རེད། ཁོ་བྱས་ཙང་། བྱང་ཆུབ་སེམས་དང་བྲལ་སོང་བ་ཡིན་ན། ཁོ། ང་རང་ཐེག་པ་ཆེན་པོ་ཡིན་ཟེར། ད་ཐེག་པ་ཆེན་པོ་གང་ཟག་ཡིན་ལབ་བསྡད་པ་ཡིན་ན་ཡང་ཁོ་ཐེག་པ་ཆེན་པོ་གང་ཟག་ཆགས་ཐུབ་ཡོད་མ་རེད། དཔེར་ན། སོ་སོ་གི་རྒྱུ་དང་ནོར་ལོངས་སྤྱོད་འཁོར་དང་གཡོག་དེ་ཚོ་ཚང་མ་གཏན་ནས་མེད་པ། དཔལ་འབྱོར་ཕུན་སུམ་ཚོགས་པ་མེད་པ་བཅས་ཀྱི་ང་རང་ག་རེ་ཟེར་ན་ནོར་ལོངས་སྤྱོད་དཔལ་འབྱོར་ཕུན་སུམ་ཚོགས་པ་ཅན་ཅིག་ཡིན་དྲན་བསྡད་པ་དང་དཔེ་གཅིག་པ་རེད་ཟེར་ནས་འོ་དེ་འདྲ་ཅིག་གསུངས་ཡོད་རེད། ཁོ་རང་གི་སེམས་ཀྱི་དེ་འདྲ་ཡིན་དྲན་ནས་རློམ་བསྡད་པ་དང་། རློམ་བསྡད་པ་ཙམ་རེད་མ་གཏོགས། དོན་དངོས་སུ་ཁོ་ལ་ལོངས་སྤྱོད་ཕུན་སུམ་ཚོགས་པ། དཔལ་འབྱོར་ཕུན་སུམ་ཚོགས་པ་ཡོད་མ་རེད། དཔེ་དེ་ནང་བཞིན། ཁོ་བྱང་ཆུབ་ཀྱི་སེམས་མེད་པ་ཡིན་ན། ཁོ་ཐེག་པ་ཆེན་པོ་ཡིན་དྲན་ནས་སོ་སོ་རང་ཉིད་ཀྱི་རློམ་ནས་འཁྲུལ་སོང་བ་རེད་མ་གཏོགས། དོན་ལ། ཐེག་པ་ཆེན་པོ་ཆགས་ཡོད། བྱས་ཙང་ཐེག་པ་ཆེན་པོ་ཆགས་ཡ་ལ་བྱང་ཆུབ་ཀྱི་སེམས་དགོས་ཡོད་རེད། བྱང་ཆུབ་ཀྱི་སེམས་ཡོད་ན། ཨ་ནི་ཐེག་པ་ཆེན་པོ་གང་ཟག་ཨ་ནི་རང་བཞིན་གྱིས་ཆགས་ཐུབ་ཡོད་རེད། 那我们之前在前面也有讲过，就是小乘跟这个大乘的差别分别，也是从摄受这个发菩提心，有摄受跟没有摄受来建立。所以，假如是你的心续里面升起了发菩提心，修了这个发菩提心，你自然就会成为一个大乘的这个行者。但是你心续里面没有这个发菩提心，你远离了这个发菩提心，那自己觉得是你是一个大乘的行者，你有这样的这个信心，也实际上你没有真正的所谓的大乘的这个行者，你只是自己的一种想法，或者是自己的一个傲慢。举个例子，假如说一个人他完全没有财富，也没有金钱，他也没有富有的这个生活，他一直想自己就是一个富有，他也并不是实际上的这个富有。所以同样的，就是心续里面没有修了这个发菩提心，自己认为就是自己是一个大乘的这个菩萨的，这些是只是一个欺骗，或者是自己不自觉而已。那严格上来讲，你自己完全没有成为了大乘的这个行者的这个资格，因为没有摄受了这个发菩提心。所以呢，大乘跟小乘也是用这个发菩提心来分别。所以你的内心里面建立了这个发菩提心，自然就会形成这个大乘的行者。 ཨ་ནི་བྱང་ཆུབ་ཀྱི་སེམས་དེ་ཡོད་པ་ཡིན་ན། ཨ་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་ད་དེ་འདྲ་ཅིག་ཡག་པོ་ཅིག་ཡོད་པ་ཡིན་ན། ཨ་ནི་རང་དོན་སྒྲུབ་ཡ་དེ་ཨ་ནི་སྐྱོན་དང་བཅས་པ། ཨ་ནི་རང་དོན་ཁོ་ན་སྒྲུབ་བསྡད་པ་དེ་ཨ་ནི་ཡོན་ཏན་མེད་པ། ད་རང་དོན་ཁོ་ན་སྒྲུབ་བསྡད་པ་དེ་ཅིག་བདེ་བའི་རྒྱུ་མ་ཡིན་པ། དེ་འདྲ་ཅིག་ཧ་གོ་ཐུབ་ཀྱི་ཡོད་རེད། ཨ་ནི་དེ་འདྲ་ཧ་གོ་ནས་ཨ་ནི་དུས་རྒྱུན་དུ་རང་གི་དོན་ཁོ་ན་སྒྲུབ་ཡ་དེ་ཨ་ནི་ཕར་དོར་ནས། ཨ་ནི་ཅིག་གཞན་གྱི་དོན། ཅིག་གཞན་གྱི་དོན་བྱེད་ཡ་ལ་ད་འབད་པ་དང་། ཨ་ནི་བརྩོན་འགྲུས་དང་། ཨ་ནི་ད་དེ་འདྲ་བྱེད་ཀྱི་རེད། 假如说有修了这个发菩提心，啊，心里面建立的这个发菩提心，那就是这样的一个行者，啊，自利，要所谓的自我的这个方面，都知道这个是一个染浊的，这个是一个缺点。所以自我的方面呢，没有任何的这个功德，自我不会带来任何的这个快乐，所以修一个发菩提心，他知道这些，所以因此呢，他自然就会舍弃所谓的自我的这个利益方面，他都会去重视他人众生的一切的这个利益，他会去勤劳而去协助这个众生。 ཨ་ནི་དེ་འདྲ་གི་ད་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དེ་གི་ཨ་ནི་རང་དོན་དེ་དུག་བཞིན་དུ་མཐོང་གི་རེད། དེ་འདྲ་ཅིག་གསུངས་ཡོད། ཨ་ནི་གཞན་གྱི་དོན་དེ་དཔེར་ན་བདུད་རྩི་ནང་བཞིན། དཔེར་ན་དུག་ཏུ་མཐོང་བཞག་པ་ཡིན་ན། རང་ཤི་རང་སྲོག་གཅོད་འགྲོ་ཡོད་རེད་བ། ཤི་འགྲོ་ཡོད་རེད་བ། བདུད་རྩི་དུ་མཐོང་བཞག་པ་ཡིན་ན། ཨ་ནི་སོ་སོ་ལ་བདེ་བ་ཐོབ་ཀྱི་ཡོད་རེད། དཔེར་ན་ལུས་ཀྱི་ན་ཚ་དྲག་ཡ་དང་། ད་དེ་ཚོ་ཅིག་བདུད་རྩི་དུ་མཐོང་བཞག་པ་ཡིན་ན། དེ་ནང་བཞིན་གཞན་དོན་བྱས་ན་བདུད་རྩི་ནང་བཞིན་དང་། རང་དོན་བྱས་ན་ཨ་ནི་དུག་ནང་བཞིན་པ་ད་དེ་འདྲ་མཐོང་གི་རེད་ཟེར་ནས་དེ་འདྲ་ཅིག་གསུངས་ཡོད་རེད། ད་རང་དོན་དེ་དུག་ནང་བཞིན་ག་འདྲ་ཅིག་མཐོང་ཡོད་རེད་ལབ་ན། རང་དོན་ལབ་ཡ་དེ་ག་འདྲ་ཅིག་ཆགས་ཡོད་རེད་ཟེར་ན། ཨ་ནི་རང་སྲོག་ལ་ཆགས་པ་འདོད་ཆགས། འདོད་ཆགས་ཀྱི་དབང་སྒོ་ནས་བྱུང་ཡོད། དང་པོ་སོ་སོ་རང་ཉིད་ལ་ཆགས་ནས་བདག་འཛིན་སྐྱེ་ཡོད་རེད་བ། བདག་འཛིན་མ་རིག་པ་ལབ་ཡ་དེ་སྐྱེ་ཡོད་རེད་བ། བདག་འཛིན་མ་རིག་པ་དེ་སྐྱེས་ནས། ཨ་ནི་སོ་སོ་རང་ཉིད་བདེ་བ་ཐོབ་ཡ་གི་ཆེད་དུ། ཨ་ནི་ཅིག་ལུས་ངག་ཡིད་གསུམ་གྱི་སྒོ་ནས། ཨ་ནི་སོ་སོ་རང་ཉིད་བདེ་བ་ཐོབ་ཡ་དང་སོ་སོ་རང་ཉིད་བདེ་ཡ་ལ་ཆགས་པ་སྐྱེས་ནས། ཨ་ནི་ལུས་ངག་ཡིད་གསུམ་གྱི་སྒོ་ནས་ད་འབད་བརྩོན་བྱས་ནས་བདེ་བ་ཐོབ་ཡ་གི་ཆེད་ལ་འབད་བརྩོན་བྱས་ནས། ཨ་ནི་སེམས་ཅན་རང་ལས་གཞན་པ་དེ་ཚོ་ལ་གནོད་པ་བྱེད་ཡ་དང་། ད་དེ་འདྲ་གི་བྱེད་ཡོང་གི་ཡོད་རེད། དེ་ནས་རང་གི་ཕྱོགས་ལ་ཆགས་པ། རང་ཕྱོགས་ཕ་དང་མ། ཨ་ནི་སོ་སོ་གི་གཉེན་ཉེ་དུ། ཨ་ནི་སོ་སོ་གི་ཉེ་འབྲེལ་དེ་ཚོ་ལ་ཆགས་པ་བྱས་ནས། དེ་ཚོ་ལ་ཅིག་བདེ་བ་ཐོབ་ཡག་གི་ཆེད་དུ་ལས་འབད་བརྩོན་བྱས། ད་རང་ལ་དང་རང་གི་གཉེན་ཉེ་དུ་ལ་མི་དགའ་མཁན་གྱི་ཅིག་ད་གནོད་པ་བྱེད་མཁན་གྱི་དགྲ་ད་དེ་འདྲ་ཡོད་རེད། དེ་ཚོ་ལ་སྡང་བ་བྱས་ནས། ཨ་ནི་ཆགས་སྡང་གི་ལས་ཁོ་ན་རྐྱང་རྐྱང་ཆགས་ཀྱི་ཡོད་རེད་ཟེར། 一个行者，说这个发菩提心，是说这个发菩提心，利益自己，就是如像这个毒药般，它会当作是一种毒药一样那么严重。那利益他人一切这个众生呢，如像这个神圣的甘露般，他会非常的重视这个甘露般。那就是举个例子，我们假如说自己吃了这个毒药，可能会伤自己的生命，以及会身体方面、心理方面会带来痛苦。那假如你用了这个甘露，神圣的甘露，它可能会治你的身体的一些病，也可以带来心理上的这个幸福跟这个快乐。那如同，所以摄受一个发菩提心的人，利益自己就是如像这个毒药般，那利益他人就是如像这个甘露般。那为什么是利益自己是毒药般呢？举个例子，所谓的利益自己这个动机，就是对自己的贪着，对自己有一个贪着。所以这个对自己的这个贪着，就是这个我执，我执来自就是无明。所以这个无明的这个我执形成之后呢，对自己的身、口、意方面有强烈的这个贪着。所以为了自己要能够可以身口意幸福跟这个快乐，我们要去勤劳，要去努力。那这个当中，你就会伤害众生，伤害他人的一些众生。所以同样的，我所，就是我们贪着了自己我所的东西，自己的父母，或者自己的亲友，有这个贪着了之后，为了他们幸福，为了他们快乐，我们会去努力跟这个勤劳。所以因此呢，这样的当中，我们会伤害他们所不喜欢的这些的敌人、怨敌的，我们都会起这个嗔恨。所以这个当中，就是我所谓的利益我，完全都是有贪着跟这个嗔恨的烦恼。 བྱས་ཙང་ད། དུག་འཐུང་ན། ཨ་ནི། བསད་འགྲོ་འདུག་བ། ཤི་འགྲོ་འདུག་བ། སོ་སོ་སྡུག་བསྔལ་གྱི་རང་བཞིན་ཆགས་ཀྱི་འདུག་བ། དཔེ་དེ་ནང་བཞིན་ད། སོ་སོ་བདག་འཛིན་བྱེད། སོ་སོ་ལ་ཆགས་པ་བྱེད། ལས་ཀ་བྱེད། གཞན་གྱི་ཚོ་ལ་སྡང་བ་བྱེད། ཨ་ནི་སོ་སོ་གི་གཉེན་ཉེ་འབྲེལ་དེ་ཚོ་ལ་ཆགས་པ་བྱེད། དེ་ཚོ་གི་ཆེད་བདེ་བ་དང་སོ་སོ་བདེ་ཡག་གི་ཆེད་དུ་མི་དགེ་བ། ལུས་ཀྱི་སྒོ་ངག་ཡིད་གསུམ་སྒོ་ནས་མི་དགེ་བ་བྱེད། ཨ་ནི་གཞན་སོ་སོ་རང་ཉིད་དང་ད་ལྟ་བ་མི་མཐུན་པ། སོ་སོ་རང་ཉིད་དང་ལ་གནོད་པ་བྱེད་འདོད་མཁན་དེ་ཚོ་ལ་སྡང་བ་བྱེད། ཆགས་སྡང་དབང་གི་སྒོ་ནས་ཨ་ནི་དེ་འདྲ་ད་ལས་ཁོ་ན་བྱེད་བསྡད་པ་ཡིན་ན། ད་སོ་སོ་ཐམས་ཅད་འབྲས་བུ་དེ་ག་འདྲ་ཐུབ་པ་རེད་ལབ་ན། ཚེ་འདི་ལ་ཡང་ཆགས་སྡང་དབང་གི་སྒོ་ནས་བདེ་སྐྱིད་མེད་པ་ཆགས་རེད། དེ་ནི་དེ་འདྲ་ཚེ་འདི་ལ་ཆགས་སྡང་དབང་གི་ལས་ཀ་ཁོ་ན་བྱེད་བསྡད་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་ལ་ཨ་ནི་ད་ངན་སོང་གི་སྡུག་བསྔལ། དམྱལ་བ་ཡི་དྭགས་དུད་འགྲོ་ལ་གི་ད་སྡུག་བསྔལ་དེ་མྱོང་། གལ་སྲིད་མི་གི་ལུས་ཅིག་བླངས་པ་ཡིན་ན་ཡང་། མི་གི་ལུས་བླངས་པ་ཡིན་ན་ཡང་། དེ་ནི་ང་རྒྱལ་ཆེ་བ་དང་ཨ་ནི་ཕྲག་དོག་ཆེ་བ། ག་རེ་ཟེར་ན་ཡང་གང་ཟག་གཞན་གྱི་སོ་སོ་ལ་ཅིག་དུས་དང་རྣམ་པ་ཀུན་ཏུ་བརྙས་བཅོས་བྱེད་འདུག་ས་འདྲ་བོ། ད་དེ་འདྲ་གི་ཨ་ནི་ལུས་ལ་ཡིན་འགྲོ་རེད་ཟེར་ནས་ད་དེ་འདྲ་བྱས་ནས་གསུངས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཅིག་ཨ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་ཅན། ད་སོགས་ཀྱི་དེ་འདྲ་ཅིག་དེ་འདྲ་གནས་སྐབས་དང་མཐར་ཐུག་གཉིས་ཀ་ལ་ཨ་ནི་མི་བདེ་བ་སྡུག་བསྔལ་གྱི་རྩ་བ་ཡིན་པ་ཧ་གོ་ནས་ཨ་ནི་ཁྱེད་རང་དོན་དེ་དུག་བཞིན་དུ་མཐོང་དགོས་པའི་རྒྱུ་མཚན་དེ་འདྲ་བྱས་ནས་ཆགས་ཀྱི་ཡོད་རེད། 如果你使用这个毒，就会伤自己的生命吧。所以利益自己就是一个贪着，所以对于自己的方面啊，为了幸福、快乐，所以你就会建立这个贪着。同样的，对于自己有喜爱的、自己所有关系的亲友方面，你就贪着了之后，啊，就是想要让他们幸福。然后对自己不满的，或者是你不喜欢的这些的怨敌方面，你就会起这个嗔恨，跟这个竞争、嫉妒的。所以这些的贪着跟这个嗔恨的造这样的这个业，得到的这个果，成果是什么呢？就是这辈子当中，因为这个贪着跟这个嗔恨，我们不会过这个幸福跟这个快乐。那来世也一定是让我们受三恶道的这个痛苦，无论是地狱道、饿鬼道、畜生道等这些的这个痛苦。假如是你得到，来世得到这个人身，也一定是会有一个有傲慢的人，或者是有嫉妒的这个人，或者是时时刻刻别人这个欺负你等，受这样的这个等流的这个果，这是佛经当中也如是。所以我们为什么是利益自己啊？舍弃了这个利益他的这个发菩提心，利益自己就是如像毒药般的原因是如此。 ཨ་ནི་ད་སེམས་ཅན་གཞན་གྱི་དོན་དེ་ཨ་ནི་བདུད་རྩི་ནང་བཞིན་ད་འཐུང་གི་ཡོད་རེད་ཟེར་བཤད་འདུག་ད་དེ་བདུད་རྩི་ནང་བཞིན་ག་འདྲ་ཅིག་འཐུང་གི་ཡོད་རེད་ན། རང་དོན་སྤངས་ནས་ཨ་ནི་གཞན་དོན། གཞན་དོན་བྱེད་དུས། ཨ་ནི་ད་གཞན་ལ་བརྩེ་བ། དཔེར་ན་སེམས་ཅན་གཞན་སྡུག་བསྔལ་དང་ལྡན་བསྡད་པ། ཨ་ནི་དཔེར་ན་རྒྱུ་དཔལ་འབྱོར་ནོར་ལོངས་སྤྱོད་ཆུང་བ་དང་། དཔེར་ན་ད་ཁ་སྐོམ་པ་ལབ་ན་མི་འདུག་ཨ་ནི་ལྟོགས་གྲིས་པ། ད་དེ་འདྲ་གི་སེམས་ཅན་ཉམ་ཐག་པ། མི་གཅིག་པུ་ཙམ་མ་ཡིན་པར། འགྲོ་བ་རིགས་དྲུག་གི་སེམས་ཅན། སྲོག་ཆགས་འབུ་དང་གྲོག་མ་ཚུན་ཆད་ཀྱི་སེམས་ཅན་ཉམ་ཐག་དེ་ཚོ་ལ། ཨ་ནི་བརྩེ་བ་སྙིང་རྗེ་གི། སྙིང་རྗེ་དང་། ཨ་ནི་བྱང་ཆུབ་སེམས་ཀྱི་སྒོ་ནས་སོ་སོ་གི་མི་ཚེ་དེའི་སྟེང་ལ། ཨ་ནི་ཕྱི་ལུས་ངག་ཡིད་གསུམ་གྱི་སྒོ་ནས་ད་དེ་འདྲ་གི་ཕན་སེམས་བྱས། ཅིག་དངོས་སུ་ད་ཁོ་ཕན་ཡག་གི་ལས་ཀ་བྱེད་ཐུབ་ན་བྱས། དངོས་སུ་ཕན་ཡག་གི་ལས་ཀ་བྱེད་མ་ཐུབ་པ་ཡིན་ན་ཡང་ཕན་སེམས་ཀྱི་བློ། ཕན་པའི་བློ་ཙམ་ཡོད་པ་ཡིན་ན་ཡང་། དེ་ནི་དཔེར་ན་བསོད་ནམས་རྒྱ་ཆེན་པོ་དེ་འདྲ་ཆགས་ཀྱི་ཡོད་རེད་ཟེར། འོ་ད་དེ་འདྲ་བྱས་ནས་བཤད་ཡོད་རེད། 利益他人以及这个众生的动机，就是如像这个甘露般。那这个就是你舍弃了利益自己，你摄受了利益他，就是一种的慈悲跟这个关怀。所以你摄受了这个利益他的动机，就是你想要会愿众生远离这个痛苦，具足一切这个快乐，无论是所谓的饮食缺乏的这些的众生，或者是受种种痛苦的一些这个众生，你都想要去利益他们，六道的这个众生等，你的慈悲会关照这些的这个众生。所以，一个摄受慈悲心与这个发菩提心，他的身口意都是会累积无数的这个功德力。如果能够可以真实，我们可以能帮助，行为上可以能做，我们就实际的去帮助。如果没有这个能力，我们要摄受，要善良的这个动机，想要利益他，或者是帮助，或者是希望别人好等这些的这个动机，他的这个功德是不断的这个增长，有无量的这个功德。所以呢，如像这个甘露般。 ཨོ། ཨ་ནི་དེ་འདྲ་གི་བྱང་ཆུབ་ཀྱི་སེམས་དེ་ད་ཡོད་པ་ཡིན་ན། སྙིང་རྗེ་དང་ད་བྱང་ཆུབ་ཀྱི་སེམས་དེ་ཡོད་པ་ཡིན་ན། ཨ་ནི་ཚེ་འདི་ལྟ་བུ་ཡིན་ན། ཚེ་འདི་ལྟ་བུ་ལ་བསམ་བློ་བཏང་བཞག་པ་ཡིན་ན་ཡང་ཨ་ནི་ཅིག་སོ་སོ་ལ་དགྲ་མེད་ཅིང་ཨ་ནི་གྲོགས་མང་བ་འོ་དེ་འདྲ་ཆགས་ཀྱི་ཡོད་རེད། དགྲ་ཉུང་ཞིང་། རྒྱུ་མཚན་ག་རེ་ལ་བརྟེན་ནས་བྱུང་བ་རེད་ལབ་ན། སོ་སོ་གིས་གཞན་ཕན་ཁོ་ན་བྱས་བསྡད་པ་ཡིན་པ་སོང་ཙང་། སེམས་ཅན་སུ་དང་སུ་ཡིན་ན་ཕན་པ་བྱས་ན། ཕན་པ་བྱས་བརྩེ་བ་བྱས་ན། ཨ་ནི་དེ་ལ་མི་དགའ་མཁན་ཡོད་མ་རེད་བ། བྱས་ཙང་སོ་སོ་གིས་ཕན་པ་དང་བརྩེ་བ་ཁོ་ན་བྱས་བསྡད་དུས་ཨ་ནི་སོ་སོ་ལ་གནོད་པ་བྱེད་མཁན་གྱི་དགྲ་དེ་ནི་མེད་པ། ཨ་ནི་སོ་སོ་གིས་ཕར་ཕན་པ་བྱས་ན་དེ་ནི་སེམས་ཅན་གཞན་པ་དེ་ཚོ་གིས་ཡང་ཨ་ནི་ཚུར་ཕན་པ་བྱས་ཡོད། བྱས་ཙང་གནོད་པ་བྱེད་མཁན་ཉུང་ཞིང་། ཨ་ནི་སོ་སོ་ལ་ཕན་པ་བྱེད་མཁན་ཡང་མང་བ། ཨ་ནི་སོ་སོ་ལ་རོགས་པ་བྱེད་མཁན་ཡང་མང་བ། ཨ་ནི་ཅིག་དེ་འདྲ་ཅིག་ཆགས་ནས་ནི་ཚེ་འདིའི་སྟེང་ནས་དཔེར་ན་ང་ཚོ་ད་ལྟ་གི་སྤྱི་ཚོགས་ལྟ་བུ་ལ་བསམ་བློ་བཏང་བཞག་པ་ཡིན་ན། ཨ་ནི་མཐུན་པོ་དང་། ཨ་ནི་འཆམ་པོ་དང་། ཨ་ནི་ཅིག་ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ནི་ང་རྒྱལ་ཕྲག་དོག་ཞེ་སྡང་མེད་པའི་སྒོ་ནས་ཚང་མ་དགའ་བ་དང་སྤྲོ་བའི་ངང་ནས་དེ་ནི་ཕར་ཚེ་འདི་ལ་ཡང་དེ་འདྲ་གི་ད་བདེ་སྐྱིད་ཆགས་ཀྱི་ཡོད་རེད། དེ་མ་ཚད་སོ་སོ་གི་མི་གཞན་པ་ཅིག་ལ་དེ་ནི་ཅིག་རེ་བ་ཅིག་ཕར་རྒྱག་དགོས་པ་ཡིན་ན་ཡང་ཨ་ནི་ཅིག་རེ་བ་དེ་ལས་སླ་བོའི་ངང་ནས་འགྲུབ་ཐུབ་ཡ། ད་དེ་འདྲ་གི་ཨ་ནི་ང་རྒྱལ་ཕྲག་དོག་དེ་ཚོ་མེད་པའི་ངང་ནས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་བསྡད་པ་ཡིན་ན་ཚེ་འདི་ལ་ཕན་ཡོན་དེ་འདྲ་ཡོད་རེད། ཨ་ནི་ཚེ་ཕྱི་མ་ལ་དེ་ནི་དེ་ཚེ་འདི་གི་བདེ་བ་འབྱུང་འདུག་བ། ད་ཚེ་ཕྱི་མ་ལ་ད་ནི་བྱང་ཆུབ་སེམས་ཉམས་ལེན་གྱིས་གཞན་ཕན་བྱས་བསྡད་དུས་ཨ་ནི་སྐྱེ་བ་ཕྱི་མ་གི་ལ་ཡང་ད་འབྲས་བུ་ད་ལྟ་གི་ངན་སོང་གི་སྡུག་བསྔལ་མི་མྱོང་ཞིང་། ཨ་ནི་མི་དང་གནས་སྐབས་ལྷ་དང་མི་གི་གོ་འཕང་ཐོབ་ཡ་དང་། ཨ་ནི་མཐར་ཐུག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་སོགས་པ་ད་དེ་འདྲ་གི་བདེ་སྐྱིད། གནས་སྐབས་དང་མཐར་ཐུག་གཉིས་ཀ་གི་བདེ་སྐྱིད་དེ་བྱང་ཆུབ་སེམས་ལ་བརྟེན་ནས་འབྱུང་གི་ཡོད་པ་ཡིན་པ་སོང་ཙང་ཨ་ནི་བདུད་རྩི་ནང་བཞིན་བདུད་རྩི་དེ་གིས་ལུས་ཀྱི་ནད་མེད་པ། སེམས་ལ་ཅིག་དགའ་བ་སྐྱེ་བ་དེ་འདྲ་འབྱུང་གི་ཡོད་པ་ནང་བཞིན་འོ་དེ་འདྲ་འབྱུང་གི་ཡོད་རེད། བྱས་ཙང་ད་གཞན་དོན་དེ་བདུད་རྩི་ནང་བཞིན་ཟེར་ནས་དཔེ་བཞག་དགོས་རྒྱུ་མཚན་དེ་འདྲ་བྱས་ནས་ཆགས་ཀྱི་ཡོད་རེད། 观修了这个发菩提心，以及这个慈悲心的人，就是这生当中也会敌人，你的这个对你不满的这个敌人会比较少，那你的这种亲友会比较多。那为什么呢？你没有去伤害这个对方，那你帮助这个对方，利益了这个对方的话，所有的众生都是喜欢帮助的人，所有的众生都是喜欢来协助的人。所以因此呢，这样的当中，你去协助别人，你去帮助别人，那别人也会帮助你，这是一个互相的。所以这样的这个情况当中，对你伤害的这些的敌人就会比较少，所以这生当中会带来很多的这种顺利跟这个方便跟这个圆满。所以因此呢，这生当中如果有这样的这个广大的发菩提心，那这生的这个生活当中，也会不会有这个傲慢、嫉妒、竞争等，一切都是一心这个相处跟这个快乐。那同样的，假如说你摄受了时时刻刻发菩提心帮助这个别人，你有一个需求要依靠别人，也容易人家会来协助你，容易可以呢完成你的一切心想。这些都是修这个发菩提心的这生的一切生活的这个带来的这个方便跟这个功德。那同样的修这个发菩提心，来世啊不堕入这个三恶道，我们不会受三恶道的这个痛苦。那你可以得到一些短暂的三善道，无论是天道或者是人道的果。那究竟我们可以能得到正等正觉如来佛的这个果位。所以因此呢，发菩提心就是如像这个甘露般。所以你吃了这个甘露或者喝了这个甘露，你的身体上面的病可以能治好，心理上会带来这个快乐。那如同这个发菩提心也是会能够可以消除我们的一切这生的这个不顺，那来世可能得到这个快乐，所以利他就是如像这个神圣的甘露般。 ད་དེ་འདྲ་གི་ཨ་ནི་གཞན་དོན་བྱེད། སྙིང་རྗེ་སྒོམ། བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་བསྡད་པ་ཡིན་ན་ཨ་ནི་གང་ཟག་དེ་རྒྱུད་ལ་ཨ་ནི་ཤེས་རབ་དེ་ཡང་རིམ་པ་བཞིན་དུ་འབྱུང་ནས་ཨ་ནི་དེ་འདྲ་འབད་བརྩོན་བྱས་བསྡད་པ་ཡིན་ན་ད་རིམ་པ་བཞིན་དུ་ཅིག་ག་རེ་བྱས་ན་སངས་རྒྱས་ཐོབ་པར་བྱེད་པའི་ལམ་དེ་ཚོ་གི་ཡོན་ཏན་དེ་ཚོ་ཡང་དེ་ནི་སོ་སོ་ལ་ཅིག་རིམ་པ་བཞིན་དུ་འབྱུང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ཅིག་ད་ལྟ་བྱང་ཆུབ་ཀྱི་གཞན་དོན་དེ་ཅིག་བདུད་རྩི་ནང་བཞིན་མཐོང་བ་དེ་རྒྱུ་མཚན་དེ་ད་དེ་འདྲ་བྱས་ནས་ད་དཔེ་བཞག་སྟངས་དེ་འདྲ་བྱས་ནས་བཞག་གི་ཡོད་ས་རེད། 都说这个利他的这个发菩提心与这个慈悲心这样的这个观修，那心续当中也不断的会增长这个智慧。那因此呢，你所谓的正等正觉的这个正道的方面呢，不断的会增长，所谓的能量会不断的这个增长。所以就是所谓的利他如像这个甘露般的原因就是如此，可能是利他就是甘露般，可能会带来我们心理上的一种能量。